ཆོས་བོད་རིགས་ཚོ་ལ་འཚམས་འདྲི་བདེ་ལེགས། ཁོ་པ་གང་དུ་སེང་གེ་རྣམ་པ་ཚོས་ཉན་གཟིགས་གནང་བཞིན་པ་དེ་ནི་ཕ་སྐད་གཙང་མའི་གླེང་སྟེགས། ངའི་བརྒྱུད་ལམ་དེ་འདི་ལ་ཕེབས་པར་དགའ་བསུ་ཞུ། དེ་རིང་གཟའ་ལྷག་པ་སོང་ཙང་ལྷག་དཀར་བཟང་ཞེས་ཞུ་ཡ་ཡིན། དེ་སྔོན་ང་ཚོའི་ལེ་ཚན་ནང་ལོགས་ལ་ཡ། འབྲེལ་སྒྲ་དང་བྱེད་སྒྲའི་ཟློས་སྐྱོན་ཆེད་དུ་ཕྱིན་ཟིན་པ་རེད། གལ་སྲིད་ཡང་སྐུ་ཉིད་ཀྱིས་ཡང་བྱེད་སྒྲ་དང་འབྲེལ་སྒྲའི་ཟློས་སྐྱོན་གྱི་བརྙན་ཐུང་དེ་གཟིགས་མེད་པ་ཡིན་ན། དེའི་ཐོག་གི་སྨྱུག་བྱང་དེ་ལ་བསྣུན་པ་ཡིན་ན། ཁྱོད་རང་གིས་དེ་སྔའི་ལེ་ཚན་དེ་གཟིགས་ཐུབ་རེད། བྱས་ན་དེ་རིང་ཡང་འདི་འདྲ་བོ་ཅིག་ང་རང་ཚོའི་རྒྱུན་དུ་འཚོ་བའི་ཁྲོད་ལ་ཡ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། ཡང་ག་རེ་ཟེར་དགོས་རེད། བོད་སྐད་ཡིན་པ་གང་ཞིག་ལ་ཡང་ནོར་བ་ནོར་འཁྲུལ་དེ་མང་ཆེ་ཤོས་ཅིག་ཡ་ད་གསར་འགྱུར་བརྒྱུད་ལམ་ཁག་ནས་དུ་ད་གསར་འགོད་པའི་ཆེད་དུ་བཅར་འདྲི་གནང་བའི་སྐབས་ལ་དྲི་བའི་ཟློས་སྐྱོན་དེ་འདྲ་བྱུང་བ་དེ་འདྲ་མང་པོ་བྱུང་གི་འདུག་སོང་ཙང་ད་དྲི་བའི་ཟློས་སྐྱོན་ག་རེ་ཡིན་པ་དེ་སྐར་དཔང་སྟེང་ནས་དུ་བྱས་དཔེར་བརྗོད་ཀྱི་ལམ་ནས་ང་ཚོས་དུ་ཤེས་པ་བྱེད་ཀྱི་ཡིན། བྱས་ན་རྣམ་པ་ཚོས་ཚང་མས་གཟིགས་དང་། ད་འདི་རེད། དཔེ་ཆ་བཞག་ན་བརྗོད་པ་དེ་འདྲ་རེད། ག་རེ་དགོངས་ཀྱི་འདུག་པས། བྱས་ན་འདི་ལ་ཡང་སྐྱོན་ག་རེ་ཡོད་རེད་ཟེར་བ་ཡིན་ན། དེ་ལ་ཡང་ག་རེ་བྱས་རྗེས་དྲི་བ་ཅིག་སླེབས་ཚར་བ་རེད། དང་པོ་དེ། ཡང་ཕྱིས་སུ་ཡང་དེ་ལ་ཡང་རྣམ་དབྱེ་གསུམ་པའི་ཡང་བྱེད་སྒྲ་རྒྱུ་མཚན་དུ་འཇུག་པའི་ཕྲད་དེ་སྦྱར་བྱས་ཡང་དྲི་ཚིག་ཅིག་ཆགས་ཀྱི་ཡོད་རེད། སོང་ཙང་བརྗོད་པ་གཅིག་ནང་ལོགས་ལ་ཡང་ག་རེ་དགོངས་ཀྱི་འདུག་པས་ཟེར་དུས་སྐབས་སུ་ལ་ཡང་དེ་ཡང་དྲི་ཚིག་ག་རེ་ཟེར་དྲི་ཚིག་གཅིག་བྱས། དེ་ནས་རྣམ་དབྱེ་གསུམ་པའི་བྱེད་སྒྲ་གི་ཕྲད་སྦྱར་བྱས་ཡང་དྲི་ཚིག་གཅིག་ཆགས་བྱས་དྲི་ཚིག་གཉིས་ཆགས་ཀྱི་ཡོད་རེད། བརྗོད་པ་གཅིག་གི་ནང་ལོགས་ལ་ཡང་དྲི་ཚིག་གཉིས་ཆགས་ཀྱི་ཡོད་རེད། སོང་ཙང་འདི་ཟློས་སྐྱོན་ཆགས་ཀྱི་ཡོད་རེད། སོང་ཙང་དྲི་བ་ག་འདྲ་བཏང་དགོས་ལབ་ཡིན་ན། ག་རེ་དགོངས་ཀྱི་འདུག་ཟེར་གྱི་འདུག་ཟེར་དྲི་བ་བཏང་དགོས་ཀྱི་རེད། ད་ངས་རྣམ་པ་ཚོར་ཞུས་པ་ཡིན། ད་དྲི་བ་གཉིས་ཡོང་བ་ཡིན་ན་སྐྱོན་མི་འདུག་བྱས་པ་ཡིན་ན། ད་ང་ཚོས་ད་ངས་གཙོ་བོ་དེ་ཤུགས་གཙོ་བོ་རྒྱབ་ས་དེ་ཁ་སྐད་རེད། སོང་ཙང་ཁ་སྐད་ལ་ཡ་ཁྱད་ཆོས་ག་རེ་ཚང་དགོས་རེད་ཟེར་བ་ཡིན་ན། ང་ཚོས་ཁ་སྐད་རྒྱབ་པའི་སྐབས་ལ་གང་བསྡུས་བསྡུས་ཅིག་དགོས་ཀྱི་ཡོད་རེད། ཚེག་ཁྱིམ་གང་ཉུང་ཉུང་ཅིག་དགོས་ཀྱི་ཡོད་རེད། སོང་ཙང་ད་དེ་ལ་འགྲོ་ཆ་ཟེར་ན་དེ་ཡ་དྲི་ཚིག་ཅིག་ཐོལ་པས་བརྒྱབ་ཡིན་ན་ཚེག་ཁྱིམ་ཅིག་ཐོལ་པས་ཆགས་ཀྱི་ཡོད་རེད། སོང་ཙང་བརྗོད་པ་གཅིག་ལ་ཡང་དྲི་ཚིག་གཉིས་དགོས་པའི་དགོས་པ་མི་འདུག་ག་སོང་ཙང་དྲི་ཚིག་གཅིག་གིས་ད་གས་འཐུས་པའི་འགྲིག་གི་ཡོད་རེད། སོང་ཙང་དྲི་ཚིག་གཉིས་དེ་ག་རེ་ཆགས་ཡོད་ལབ་ན་ཟློས་སྐྱོན་ཆགས་ཀྱི་ཡོད་རེད། ད་ནང་བཞིན་ག་དུས་ཡོང་གི་རེད་པས། ཁོ་ག་དུས་ཡོང་གི་རེད་པས་ཟེར་དེ་ལ་ཡང་དེ་ག་དུས་ཟེར་དྲི་ཚིག་གཅིག་བྱས། དེ་ལ་ཡང་རྣམ་དབྱེ་གསུམ་པའི་བྱེད་སྒྲ་སྦྱར་བྱས་ཡང་དྲི་ཚིག་གཉིས་ཆགས་ཀྱི་ཡོད་རེད། དེ་དྲི་ཚིག་གཅིག་བྱས་དེ་དྲི་ཚིག་གཉིས་བྱས་ཡང་དེ་ཟློས་སྐྱོན་ཆགས་ཡོད་རེད། ད་དེ་བེད་སྤྱོད་ཡང་དག་ཞིག་བཏང་པ་ཡིན་ན་ག་དུས་ཡོང་གི་རེད་འདུག་ཞེས་བཀོལ་སྤྱོད་གནང་དགོས་ཀྱི་རེད། ད་ནང་བཞིན་ག་འདྲ་གནང་རྩིས་ཡོད་པས། སོང་ཙང་དེ་དྲི་བ་མང་པོ་ཡོང་གི་རེད། གནང་རྩིས་ཡོད་པས་དེ་ལ་ཡང་གང་འདྲ་ཟེར་བའི་དྲི་ཚིག་གཅིག་ཆ་དང་གང་འདྲ་དྲི་བ་རེད་བ། ཡང་དེ་རྣམ་དབྱེ་གསུམ་པའི་བྱེད་སྒྲ་དྲི་བ་རྒྱུ་མཚན་དུ་འཇུག་པ་དེ་བྱས་རྗེས་དྲི་ཚིག་གཉིས་ཆགས་རེད། ཡང་དེ་ཟློས་སྐྱོན་ཆགས་རེད། ད་དེ་ག་འདྲ་སེ་བེད་སྤྱོད་བཏང་བ་ལབ་ཡིན་ན་ག་འདྲ་གནང་རྩིས་ཡོད། སོང་ཙང་ཁྱོད་རང་མ་འོངས་པ་ག་རེ་གནང་རྩིས་ཡོད། གང་འདྲ་གནང་རྩིས་ཡོད། ག་འདྲ་གནང་རྩིས་ཡོད། ད་ནང་བཞིན་ཁྱོད་རང་ག་དུས་ཡོང་གི་རེད། ག་རེ་དགོངས་ཀྱི་འདུག་རེད་བ། དེང་སང་གི་འགྲོ་བཞིན་པའི་གནད་དོན་དེའི་ཐོག་ལ་ཡ་ག་རེ་དགོངས་ཀྱི་འདུག་ཅེས་འདུག་ཅེས་དྲི་བ་བཏང་གནང་དགོས་ཀྱི་རེད། རྣམ་དབྱེ་གསུམ་པའི་བྱེད་སྒྲའི་ཕྲད་སྦྱར་བྱས་དྲི་བ་བཀོད་དགོས་པ་ཡིན་ན། ད་འདི་གའི་དྲི་ཚིག་དེ་མེད་པ་བྱས་ཕར་དོར་བྱས་དགོངས་ཀྱི་འདུག་པས། སང་ཉིན་ཆར་པ་བཏང་གི་རེད་དགོངས་ཀྱི་འདུག་པས། ད་ནང་བཞིན་ཡོང་གི་རེད་པས། སང་ཉིན་ཁོང་ཡོང་གི་རེད་པས། སང་ཉིན་ཕྱག་ལས་དམིགས་བསལ་གནང་རྩིས་ཡོད་པས། སོང་ཙང་། ཡང་སང་ཉིན་ག་རེ་གནང་། གལ་སྲིད་ཡང་ག་རེ་ཟེར་བའི་གི་དྲི་བ་ཞིག་ཡོང་དགོས་པས་ན་ག་རེ། སང་ཉིན་ག་རེ་གནང་རྩིས་ཡོད་གཅིག་པུ་ཡོང་གི་རེད་ད། སོང་ཙང་སང་ཉིན་ག་རེ་གནང་རྩིས་ཡོད། སང་ཉིན་ག་རེ་གནང་རྩིས་ཡོད་པས་ཟེར་གྱི་འདུག་ཡོང་གི་མ་རེད། ག་རེ་ཟེར་གྱི་དྲི་བ་སླེབས་ཚར་བ་རེད་བ། སོང་ཙང་ག་རེ་གནང་རྩིས་ཡོད་གཅིག་པུ་རྒྱག་དགོས་ཀྱི་རེད། དེ་ནང་བཞིན་ངས་དེ་ལ་ཡ། ག་གི་གུ་གི་བྲིས་ཡོད། སོང་ཙང་ཀ་ཡི་ད་གི་གུ་ཀི་བྲིས་མེད། རྒྱུ་མཚན་གང་ཞེ་ན་ང་ཚོ་དགོངས་ཀྱི་འདུག་པས་དེ་འདྲས་ཟེར་གི་མ་རེད། སོང་ཙང་དགོངས་ཀྱི། གི་དེ་ཤུགས་ཆེན་པོ་ཞེ་པོ་ཞིག་བཏང་གི་རེད། སོང་ཙང་གི་དེ་ཤུགས་ཆེན་པོ་བཏང་དགོས་ག་རེ་བྱས་ནས་རེད་ཟེར་གྱི་ངས་འདི་རྣམ་པ་ཚོས་ལེ་ཚན་རྗེས་མ་ཅིག་གི་ནང་ལ་ཡོད་དུས་གསལ་བཤད་ཞུ་བ་ཡིན། སྐྱོན་དེ་གའི་དེ་མང་ཆེ་བ་འགྲོ་གི་ཡིན་པ་ཡིན་ན་ད་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཡིན་དུས་ཡོང་གི་འདུག་སོང་ཙང་ད་ཅིག་གསར་འགོད་པ་རྣམ་པ་ཚོ་རེད། གསར་འགྱུར་བརྒྱུད་ལམ་ཁག་ལ་ཕྱག་ལས་གནང་རྒྱུ་ཚེ་ཡིན་གཅིག་དེ་ལ་ཡ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ད་སྤྱིར་བཏང་ནས་མི་མང་ནས་སོ་སོས་ཡང་དུ་ཐུགས་སྣང་གནང་རོགས་གནང་། བཀའ་མོལ་གནང་བའི་སྐབས་ལ་ཡ་ད་དྲི་ཚིག་ཟློས་སྐྱོན་མེད་པ་ཅིག་དུ་གནང་རོགས་གནང་ཞུ་ཡ་ཡིན། བརྙན་ཐུང་འདི་བརྒྱུད་ཅིག་བློ་སྐྱེད་མི་དམན་པ་ཅིག་དུ་རག་པའི་རེ་བ་ཡོད། དེ་རིང་གི་ལེ་ཚན་ད་ག་ཐུབ་པ་ཡིན། ཞུ་དོན་ཆག་སྒོ་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ས་གཞི་སྲུང་རྒྱུ་རེད། ཨ་ལ་ཀ་ཀ་ཀ་ང་ཅ་ཅ་ཅ་ཉ་དང་། ཨ་ལ་ལ་མོ་ང་གི་གླུ་གཞས། དྲིན་ཅན་འདི་བོད་ཡུལ་ཆོལ་ཁ་གསུམ་ལ་མཆོད་པ་སྤྲོད། ཨ་ལ་ཏ་ཏ་ཏ་ན་པ་པ་པ་མ་དེ། ལ་ཡོང་ཉིན་མོ་གླུ་གཞས་སྙན་མོ་དེ། ཨ་མ་ཁྱེད་ཀྱིས་ང་ལ་གནང་བའི་ཐོག་མའི་ང་ཡི་གོ། ཨ་ལ་ཙ་ཙ་ཙ་བ་ཤ་ས་ཨ་ཡ་ཆེ། ང་ཨ་ལ་ཀ་ཀ་ཀ་ང་། ས་ཀ་བ་ཉི་ཟླ་སྐར་གསུམ་ཁུང་བུ་ཁྱེད་ཀྱི་ཉིན་ལམ་བཟང་པོ་ང་ཡི་ཡོངས་སུ་དྲངས། ཨ་ལ་ར་ལ་ཤ་ས་དོ་ནི་ཧ་ཨའོ། ཨ་མའི་ཡོང་ལ་ཀུན་གྱི་ལུག་རྫི་ནས་ང་ཡི་རྣ་བའི་བུ་ག་ཐོག་མར་གཏོགས། མཚན་མོའི་ལྷིང་འཇགས་རྨི་ལམ་ཁྲོད་ཁུག་ན། ད་དུང་དགའ་སྐྱིད་གླུ་གཞས་ག་ལེར་གྲགས། ཡང་ཡི་ཡི་ཡི་ང་རི་ཡང་ལྟ་སྟེ། ཀ་ཀ་ཀ་ང་ས་གཞི་བསམ་རྒྱུ་ཅང་། ཡང་ས་ས་གཞི་གླུ་གཞས་གླུ་འདི་ནི། ང་དང་ང་ཡི་བོད་ཀྱི་སེམས་སེམས་ཡིན། ཨ་གུ་གུ་ཨི། ཨ་གུ་གུ་ཨི། ཨ་ཞབས་ཀྱུ་ཨུ། ཨོ་ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨོ་ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ང་ཚོ་ཚང་མ་བོད་ཡིག་ཡག་པོ་ཤོག་ཤོག་གླུ་དང་པོ་ཨ་ལ་ལ་མོ་རེད། ཚིག་དང་པོ་ང་ནི་ཀ་ཀ་ཀ་ང་ས་གཞི་སྲུང་རྒྱུ་རེད། ཨ་ལ་ཀ་ཀ་ཀ་ང་ཅ་ཅ་ཅ་ཉ་དང་། ཨ་ལ་ལ་མོ་ང་གི་གླུ་གཞས། དྲིན་ཅན་ནི་བོད་ཡུལ་ཆོལ་ཁ་གསུམ་ལ་མཆོད་པ་རེད། ཧེ་ཧེ། ཨ་མའི་ཡོང་ལ་ཁུག་པའི་ལུག་རྫི་ནས་ང་ཡི་རྣ་བའི་བུ་ག་ཐོག་མར་གཏོགས། མཚན་མོའི་ལྷིང་འཇགས་རྨི་ལམ་ཁྲོད་ཁུག་ན། ད་དུང་དགའ་སྐྱིད་གླུ་གཞས་ག་ལེར་གྲགས། ཡང་ཡི་ཡི་ཡི་ང་རི་ཡང་ལྟ་སྟེ། ཀ་ཀ་ཀ་ང་ས་གཞི་བསམ་རྒྱུ་ཅང་། ཡང་ས་ས་གཞི་གླུ་གཞས་གླུ་འདི་ནི། ང་དང་ང་ཡི་བོད་ཀྱི་སེམས་སེམས་ཡིན། ཨ་མའི་ཡོང་ལ་ཁུག་པའི་ལུག་རྫི་ནས། ཨོ་ང་ཡི་རྣ་བའི་བུ་ག་ཐོག་མར་གཏོགས། མཚན་མོའི་ལྷིང་འཇགས་རྨི་ལམ་ཁྲོད་ཁུག་ན། ད་དུང་དགའ་སྐྱིད་གླུ་གཞས་ག་ལེར་གྲགས། ཨོ་ད་དུང་དགའ་སྐྱིད་གླུ་གཞས་ག་ལེར་གྲགས། ཀ་ཀ་ཀ་ང་ཅ་ཅ་ཅ་ཉ་ཏ་ཏ་ཏ་ན་པ་པ་པ་མ། ཡང་ཡི་ཡི་ཡི་ང་རི་ང་རི་ཡང་ལྟ་སྟེ། ཙ་ཙ་ཙ་བ་ཤ་ས་ཨ་ཡ་ར་ལ་ཤ་ས་ཧ་ཨ་ཧ་ཨ། ཀ་ཀ་ཀ་ང་ས་གཞི་ས་གཞི་སྲུང་རྒྱུ་ཅང་། ཀ་ཀ་ཀ་ང་ཅ་ཅ་ཅ་ཉ་ཏ་ཏ་ཏ་ན་པ་པ་པ་མ། ཙ་ཙ་ཙ་བ་ཤ་ས་ཨ་ཡ་ར་ལ་ཤ་ས་ཧ་ཨ་ཧ་ཨ། ཡང་ས་ས་གཞི་གླུ་གཞས་གླུ་གཞས་གླུ་འདི་ནི། ང་དང་ང་ཡི་བོད་ཀྱི་བོད་ཀྱི་སེམས་སེམས་ཡིན། ར་ལ་ཤ་ས་ར་ལ་ཤ་ས་ཧ་ཨ། ར་ལ་ཤ་ས་ར་ལ་ཤ་ས་ཧ།